Hey guys, བཀྲ་ཤིས་བདེ་ལེགས་everyone and welcome back to my channel to all my dear friends. So today recipe I'm going to show you how to make dal curry recipe, which is very simple and easy way. So how I make my dal curry recipe. So let's get started. So before start the video, I will request you, if you are visit my channel first time, please don't forget to hit notification bell and subscribe bell for more recipe. Okay, ད་ང་ཚོ་དཱལ་འདི་ཆུ་ནང་ལ་སྦང་དགོས་ར་དང་པོ། ད་དཱལ་ག་ཅིག་ཚད་གཞི་འདུག་ལབ་ན་ད་མི་རེ་རེ་ལ་འདི་ཁྱེད་རང་ག་ཅིག་ལག་པ་གཉིས་བླུགས་ན་འགྲིག་རེད་ཡ། འོ་འདི་པར་ཕེཀ་ཡོད་རེད། ད་འདི་ང་དཱལ་སེར་པོ་ལག་པ་གཅིག་གང་བླུགས་ཡ་ཡིན། འདི་བླུགས་ན་གྷི་རེ་བི་མང་ང་འགྲིག་རེད་ཡ། ཐིག་ནེ་སི་ཡོད་ར། འོ་འདི་ཡག་ག་འགྲིག་རེད། ཆུ་བླུགས། ཨ་ནི་ད་ཆུ་བླུགས་ནས་ད་ང་ཆུ་ཚོད་2་རང་ང་སྦང་ནས་བཞག་ཡ་ཡིན། ག་ཚོད་རྒྱུན་རིང་ང་སྦང་ནས་ཡ་ང་ཚོ་གཙོ་བོ་ལ་མ་ལ་ཡ་ཞེ་དྲག་སི་ཊི་འདྲ་བོ་རྒྱག་དགོས་མ་རེད། ལམ་སང་ཚོས་འགྲོ་ཡི་རེད་ཡ། ཆུ་ཚོད་2་རྗེས་ལ་དཱལ་དེ་ཡག་པོ་བྱས་ནས་བཀྲུས། ཨ་ནི་ཀུ་ཀར་ནང་བླུགས། ད་དཱལ་བླུགས་ཚར་བའི་རྗེས་ལ་ད་ང་ཚོ་ཆུ་ཀབ་2་བླུགས། ད་ལྟ་ཆུ་དེ་ང་ཚོ་རྗེས་ལ་བླུགས་ནས་འགྲིག་རེད། ད་ལྟ་དཱལ་ཚོ་ཡས་ག་ཅིག་ཆུ་གཅིག་པོ་བླུགས་ནས་འགྲིག་རེད་ཡ། གཞན་པ་ཆུ་མང་དྲགས་ན་ལུད་ཡོང་གི་འདུག་འོ་འདི་བྱས་ནས། རྗེས་ལ་ང་ཚོ་ཆུ་ག་ཚོད་དགོས་ཡོད་འོ་འདི་ཏུར་ཀ་ག་ལ་མ་བླུགས་ན་འགྲིག་རེད། ཨ་ནི་ཚྭ་ཏིས་བླུགས། ག་སེ་ཏིས་བླུགས། ཨ་ནི་ཁ་ཕྱེ་རྒྱག་ཨ་ནི་ཚོ་ཡས། འོ་ར། ད་ང་སི་ཊི་10་རྒྱག་ཡིན། ད་དཱལ་ཚོ་ཤུའི་བར་ལ་ད་ང་ཚོ་ཙོང་དང་ཊ་མ་ཊར་དེ་ཚོ་ཡ་པི་རི་པེར་བྱེད་དགོས་རེད། ཨ་ནི་ཁ་ལ་རེད། ཁོ་ཊ་མ་ཊར་དེ་པགས་པ་བཤུ་ནས་འགྲིག་རེད། ཁྱེད་རང་ཚོ་མ་བཤུ་ནས་འགྲིག་རེད། ཌའི་རེག་གཏུབ་ནས་འགྲིག་རེད་ཡ། གལ་སྲིད་པགས་པ་བཤུ་བ་ཡིན་ན་ཁྱེད་རང་ཚོ་ཏུར་ཀ་རྒྱག་ག་ལ་མ་ཡ། རྔོ་ག་ལ་མ་ལས་སླ་ཡོད་རེད་ཡ། ཡག་པོ་བྱས་ནས་ཏུར་ཏུར་བྱས་ཡོད་རེད་ཡ། གཉིས་པ་དེ་ཙོང་དེ་ཁྱེད་རང་ཚོ་ད་ལྟ་ངའི་གཏུབ་སྟངས་དེ་གཏུབ་ན་དཔེ་ལས་སླ་བོ་ཡོད་རེད། མི་ཁ་ཤས་ཡང་སྐད་ཆ་དྲིས་འདུག་ཡ། ཙོང་གཏུབ་དུས་དཔེ་དཀའ་ལས་འགྲོ་འདུག་ལ། ཨ་ནི་ཁྱེད་རང་ཚོ་ཨེ་འདྲ་འདྲ་བོ་གཏུབ་ན་དཔེ་ལས་སླ་བོ་ཡོད་རེད་དེ། ཐེངས་མ་གཅིག་རང་ཚར་འགྲོ་ཡོད་རེད། ད་ཙོང་དང་ཊ་མ་ཊར་གང་ཚ་གཏུབ་ཚར་ཡིན། ད་ང་ཚོ་དཱལ་དེ་ཚོས་དེ་ཚོས་མི་འདུག་ལྟ་བ་ར། ད་ང་དཱལ་དཔེ་ཡག་པོ་ཚོས་ཤག་དེ་ཁྱེད་རང་ཚོ་མཐོང་གི་འདུག་ཨ་ནི་གལ་སྲིད་དཱལ་མ་ཚོས་ཡིན་ན་གོ་ནས་ཚོས་ནས་འགྲིག་པ་རེད། དེ་ལ་གལ་ཡོད་མ་རེད། ད་ང་ཚོ་ཏུར་ཀ་ག་རེ་ཌི་ད། སྣུམ་ཡག་པོ་ཅན་ཚ་བོ་བཟོས། ཨ་ནི་དང་པོ་ང་ཚོ་སྒོག་པ་དེ་བླུགས། སྣུམ་ཡག་པོ་ཚ་བོ་བཟོས་ན་ལམ་སང་ཡ་ཁ་ལར་ཅེན་ཇི་བྱེད་ཡི་རེད་ཡ། ང་ཚོ་ཞེ་དྲག་ཞེ་དྲག་སྒུག་དགོས་མ་རེད། གཞན་པ་ཡ་སྣུམ་ཚ་བོ་མ་བྱས་ན་དཔེ་མང་པོ་སྒུག་དགོས་དང་། གཉིས་པ་དེ་ང་ཚོ་སྒོག་པ་ཏིས་ཁ་ལར་ཅེན་ཇི་ཆགས་ན་ཨ་ནི་ང་ཚོ་ཙོང་དེ་བླུགས། ཙོང་བླུགས་ཚར་བའི་རྗེས་ལ་ང་ཚོ་ཚྭ་ཏིས་བླུགས་རོགས། ཚྭ་བླུགས་ན་ག་རེ་ཡོད་ལབ་ན་ཚྭ་གི་ཡ་ཙོང་ནང་ལ་ཆུ་དེ་ཚོ་ཡོད་ར། མགྱོགས་པ་མར་འཐེན་གྱི་རེད། ཨ་ནི་རྔོ་ག་ལམ་སང་ཏིས་སྐམ་པོ་ཆགས་ཡ་ལ་ཏིས་མགྱོགས་པ་ཡོད་རེད་ཡ། ད་ཙོང་ཏིས་བྷ་རའུན་ཀ་ལར་དུ་ཆགས་ཡིན་ན་ཨེ་འདྲ་འདྲ་བོ། ད་ད་ལྟ་ག་རེ་བླུགས་ཡ་རེད། སི་པན་བླུགས་ཡ་རེད། ད་སི་པན་འདི་སོ་སོ་བླུགས་མ་བླུགས་སོ་སོ་འདོད་པ་རེད། ད་ཡང་ཡིན་གཅིག་མིན་གཅིག་བླུགས་དགོས་མ་རེད། ཁྱེད་རང་ཚོ་གལ་སྲིད་སི་པན་མ་ཟ་མཁན་ཡིན་ན། སི་པན་བླུགས་ནས་ཏིས་རང་ག་ཕ་རའི་དང་། ཏིས་རང་ག་རྔོ་རོགས་ཨ་མི། རྔོ། ཨ་ནི་དེ་རྗེས་ལ་ང་ཚོ་ག་རེ་བླུགས་ཡ་རེད། ཊ་མ་ཊར་བླུགས་ཡ་རེད། ཨོ་ཁེ། ད་གཉིས་པ་དེ་ང་ཚོ་ག་སེ་ཐུར་མ་ཕྱེད་ཀ་བླུགས། ཐུར་མ་ཆུང་ཆུང་དེ་རེད། ད་ཡང་ག་སེ་མང་དྲགས་ན་ཡང་སེ་བག་བག་འགྲོ་བྱེད་ཡི་དོ། གཉིས་པ་ང་ཚོ་ཚྭ་ཏིས་བླུགས། ཚྭ་དེ་ལམ་སང་ག་དུས་ནས་བླུགས་ག་ལ་མ་ཡ། ཉུང་བ་རང་བླུགས་དགོས་རེད་ཡ། མང་དྲགས་ན་སྐྱོན་ཡོད་རེད་ཡ། ཉུང་དྲགས་ན་ང་ཚོ་གོ་ནས་ཡང་བསྐྱར་བླུགས་ཡ་ཡོད་ར། ཨ་ནི་གསུམ་པ་དེ་ང་སི་པན། དེ་ང་རང་ནང་ལ་བཟོས་ཡོད་སི་པན་དེ་རེད། ཨ་ནི་ང་མང་ཆེ་འགྲོ་སི་པན་དང་ཨ་འགྲོ་ཡུས་བྱེད། ང་མ་ས་ལ་འགྲོ་ཡང་ཞེ་དྲག་དགའ་བོ་མེད་ཡོད། ཁྱེད་རང་ཚོ་གལ་སྲིད་མ་ས་ལ་འགྲོ་བླུགས་ཡིན་ན། མ་ས་ལ་འགྲོ་བླུགས་ནས་འགྲིག་རེད་སི་པན་ཚབ་ལ། ད་ང་ཚོ་མ་ཇ་རེ་ལ་ཡ་ཁ་ཅིག་ལ་ནས་ཁྱེད་རང་ཆུ་བླུགས་ནས་འགྲིག་རེད། མེད་ན་དཱལ་ཁོ་བླུགས་ནས་འགྲིག་རེད། ད་དེ་ཡག་པོ་བྱས་ནས་ཡ་མེ་ཆུང་ཆུང་སྒང་ལ་ཡ་ཡག་པོ་བྱས་ནས་ཏུར་ཀ་རྒྱག་བར་དང་། དེ་ཙོང་ཊ་མ་ཊར་དེ་རྡོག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 ་མཐོང་ན་དཱལ་དེ་ནང་ཞིམ་ཉོག་ཁ་བོ་མཐོང་གི་མི་འདུག་ཡ། ཁ་ཤས་ཡང་ཟ་གི་མི་འདུག་ཨ་ནི་ཙོང་དང་ཊ་མ་ཊར་དེ་ཚོ་གང་ཚ་བསྟན་བྱ་ཡི་དང་། འོ་འདི་བྱས་ནས་ང་ཚོ་ཏུར་ཀ་ཡག་པོ་བྱས་ན་འོ་འདི་ཚོ་གང་ཚ་མཐོང་གི་མ་རེད། འོ་བྱས་ནས་ང་ཚོ་དེ་རང་ཕ་རའི་དང་སྐར་མ་1་རང་ར། མེ་ཆུང་ཆུང་སྒང་ལ་རེད་ད། ད་ཙོང་དང་ཊ་མ་ཊར་ཨེ་འདྲ་དུ་དུ་ཡག་པོ་ཆགས་ན། ད་ང་ཚོ་ག་རེ་བླུག་ཡ་རེད། དཱལ་བླུག་ཡ་རེད་ཡ། དཱལ་དེ་བླུག་ད་ང་ཚོ་དཱལ་དེ་ད་ལྟ་དཔེ་གར་པོ་ཡོད་རེད་ཡ། ད་ཆུ་ཏོག་ཙམ་བླུག་དགོས་རེད་ད་དེ་ལ། ད་ང་ཀུ་ཀར་ནང་ཆུ་ཏོག་ཙམ་བླུག་ཆུ་ཆུ་བཏང་། ཀུ་ཀར་ནང་དཱལ་ཁ་ཤས་ཡོད་ར། འོ་འདི་ཚོ། ཨ་ནི་ད་ཡི་ཆུ་བླུགས་ཚར་བའི་རྗེས་ལ་ཀྲུ་རུ་ཡག་པོ་བཏང་། ཨ་ནི་ཁོལ་བཅུག་ཡག་པོ་བྱས་ནས་ཁོལ་བཅུག་ང་ཚོ་མེ་ཆེན་པོ་སྒང་ལ་ཡ་ཐེངས་མ་གཅིག་ཁོལ་བཅུག་ཐེངས་མ་གཅིག་ཁོལ་ཚར་བའི་རྗེས་ལ་ང་ཚོ་མེ་ཆུང་ཆུང་བྱས་ནས་ཡ་སྐར་མ་2་རང་ག་བཙོས་ད་ཡ། ཨ་ནི་དེ་ག་ཅིག་ནང་ལོགས་ག་ཅིག་ད་ག་རེ་ཕི་ལེ་ཝར་དེ་ཚོ་ཡོད་ར། ཚང་མ་མིག་སི་ཡག་པོ་ཅིག་ཆགས་ཀྱི་རེད་ཡ། ཨ་ནི་ཞིམ་པོ་ཡོད། བྲོ་བ་གང་ཚང་མ་ཐོན་ཡོང་གི་ར། ད་ངའི་དཱལ་དེ་རེ་ཌི་རེད་དེ། ད་སྤྱིར་བཏང་ང་རང་འདྲ་བོ་ཆ་བཞག་ཡིན་ན་ང་དཱལ་ཏོག་ཙམ་གར་པོ་འདྲ་བོ་དགའ་པོ་ཡོད་ཡ། ད་ཁྱེད་རང་ཚོ་ག་འདྲ་འདུག་བསམ་ན་ཡང་ཆུ་ཏོག་ཙམ་བླུགས་ན་འགྲིག་རེད། ཡང་མི་ཁ་ཤས་ཡང་ཆུ་ལ་འདྲ་བོ་དགའ་པོ་ཡོད་དོ། ད་ལྟ་ད་ལ་སི་ལ་ང་ཚོ་ག་རེ་བླུག་ཡིན་ལབ་ན་དྷ་ནི་ཡ་ཏོག་ཙམ་བླུག་ད་དྷ་ནི་ཡ་དེ་བླུག་མ་བླུག་སོ་སོ་བདེ་བ་རེད་དེ། བླུག་ན་ཡང་ཞིམ་ཉོག་ཁ་ཅིག་ད་མཐོང་དུས་སྙིང་རྗེ་པོ་མཐོང་གི་འདུག་ཡ། ཨ་ནི་དེའི་སྤྱིར་བཏང་དེ་གི་ཁོ་རང་གི་བྲོ་བ་ཅིག་ཡོད་རེད། དྷ་ནི་ཡ་ལ་ཡ། བླུགས་ན་བྲོ་བ་ཞིམ་པོ་ཡོད་རེད། དྷ་ནི་ཡ་མེད་ན་ཁྱེད་རང་ཚོ་བཙོང་ལྗང་གུ་བླུགས་ནའི་འགྲིག་གི་རེད། ད་ཟ་ཡ་རེ་ཌི་རེད་ད། ད་འདི་རེད་ད་ངའི་ག་ཅིག་དཱལ། ད་དཱལ་དེ་ཁྱེད་རང་ད་བག་ལེབ་མཉམ་དུ་ཟ་ནའི་འགྲིག་རེད། འབྲས་མཉམ་དུ་ཟ་ནའི་འགྲིག་རེད། ག་རེ་མཉམ་དུ་ཟ་ནའི་སོ་སོ་བདེ་བ་རེད། ཨོ་ཁེ། ད་ངའི་ལན་ཆི་རེ་ཌི་རེད་ད། ད་ང་འདི་འབྲས་དཱལ་མཉམ་དུ་སབ་ཇི་ཁ་ཤས་ལེན་ཡོད། སབ་ཇི་ད་ང་ཟ་ཡ་རེ་ཌི་རེད་ད། དེ་རིང་ལག་པ་ཟ་ཡ་ཡིན། མི་མང་ཆེ་ལབ་འདུག་ང་ལེབ་ཏི་རེད། ང་ལེབ་ཏི་རང་ཁ་ལག་ཟ་ཡི། ཨེ་ནི་ཝེ། མི་འདི་ཡང་སྡུག་ཅག་བརྩི་ད་ཡང་ལེབ་ཏི་ཁ་ལག་ཟ་ཡི་ལབ་ན། ད། I am ལེབ་ཏི་ཁོ། ལག་པ་གཅིག་པ་རེད་གཉིས་ཀ་ཡ། དབྱེ་བ་འབྱེད་ཡ་ཡོད་མ་རེད། ཨོ་ཨ་ནི་དེ་རིང་བི་ཌི་ཡོ་འདི་ནང་ལ་ད་ག་རང་ཡིན། ཨ་ནི་ཕལ་ཆེར་ཁྱེད་རང་ཚོ་ངའི་དཱལ་བཟོ་སྟངས་འདི་སྣང་བ་འགྲོ་ཡིན་ན་ཊ་རའི་བྱེད་དྲན་པ་མ་བརྗེད་ལོ། དཔེ་ཞིམ་པོ་འདུག་ཉི་མ་མང་པོ་ཅིག་ཟ་ཡིན་ཡ་དཱལ། དམིགས་བསལ་གྱི་དཱལ་འདི་ཡང་དེ་ཨ་མ་ཡི་ཡ། བལ་ཡུལ་ནས་བསྐུར་ས། བལ་ཡུལ་ག་ཅིག་དཱལ་འདི་དཔེ་ཞིམ་པོ་འདུག་ཡ། རྒྱ་གར་དང་ད་ཆུ་ལ་ཁྱད་པར་ཡོད་ཟེར་ཡ། དེ་འདྲ་གི་མི་འདུག་ཡ། སི་པན་ཟ་ལ་དེ་མཉམ་དུ་ཞིམ་པོ། བྷིན་ཌི་ཡ། བྷིན་ཌི་དཀར་ཆ་ཟ་ཡ་དཔེ་དགའ་པོ་ཡོད། སྤྱིར་བཏང་གཟུགས་པོ་དཔེ་ཡག་པོ་རེད་དེ། ཡིན། གལ་སྲིད་ཁྱེད་རང་ཚོ་འདི་བི་ཌི་ཡོ་འདི་སྣང་བ་འགྲོ་ཡིན་ན་ཕར་ཚུར་བཏང་ཡས་འདི་དྲན་པ་མ་བརྗེད་རོགས་བྱེད། ཨ་ནི། ད་དེ་རིང་བི་ཌི་ཡོ་འདི་ནང་ད་རང་ཡིན། རྗེས་མ་བི་ཌི་ཡོ་ནང་མཇལ་ཡོང་། ཨ་ནི་ཐུགས་རྗེ་ཆེ་གནང་ཚང་མ་ལ་ངའི་བི་ཌི་ཡོ་འདི་ལྟ་བ་འདི་ལ། ཨ་ནི་ཁྱེད་རང་ཐེངས་མ་དང་པོ་ངའི་ཅེ་ནལ་ནང་ཕེབས་པ་ཡིན་ན་སབ་སི་ཀ་རའིབ་བྱེད་ཡས་འདི་དྲན་པ་མ་བརྗེད་རོགས་བྱེད། མ་ཡོང་བ་ཕན་ཐོགས་སྲིད་ད་ལེ།